ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་11པའི་ཚེས་16རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། འབར་མའི་འོས་བསྡུ་ཆེན་མོའི་སྐབས་འདིར་ལྕམ་ཨང་སན་སུའུ་ཅི་གྱིས་དབུ་ཁྲིད་པའི་འབར་མའི་རྒྱལ་ཡོངས་དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་ཡོད་པ་དང་། གོང་ས་མཆོག་གིས་རྟེན་འབྲེལ་གྱི་གསུང་འཕྲིན་སྩལ་འདུག། འབར་མའི་རྒྱལ་ཡོངས་དམངས་གཙོ་ཚོགས་པ་དང་དམག་མིས་རྒྱབ་སྐྱོར་བྱས་ཡོད་པའི་མནའ་འབྲེལ་གཅིག་གྱུར་འཕེལ་རྒྱས་ཚོགས་པ་གཉིས་ལ་འབར་མའི་མི་དམངས་ཀྱིས་འོས་ཤོག་འཕངས་པའི་མཇུག་འབྲས་སུ། འབར་མའི་གྲོས་ཚོགས་ནང་གི་གོ་གནས་བརྒྱ་ཆ་80ལྷག་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་ཐོབ་སྟེ་འོས་བསྡུའི་རྒྱལ་ཁ་ཐོབ་འདུག། གོང་ས་མཆོག་གིས་འབར་མའི་ལྕམ་ཨང་སན་སུའུ་ཅི་གྱིས་དབུ་ཁྲིད་པའི་དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་པར་རྟེན་འབྲེལ་གྱི་གསུང་འཕྲིན་སྩལ་ཏེ། འབར་མའི་འབྲེལ་ཡོད་ཆབ་སྲིད་ཚོགས་པ་ཚང་མས་ཞི་བདེ་ལྡན་ཞིང་འཁོན་འཛིང་མེད་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་བྱ་རྒྱུར་ངས་ཡིད་ཆེས་གཙང་མ་བྱེད་རྒྱུ་ཡིན་ཞེས་གསུང་འཕྲིན་སྩལ་འདུག། དེ་རིང་ནི་དམག་མིས་བཟུང་བའི་འབར་མའི་གཞུང་རྙིང་པའི་གྲོས་ཚོགས་ཚོགས་པའི་ཚོགས་ཐེངས་མཐའ་མ་དེ་ཡིན་པ་དང་། གྲོས་ཚོགས་གསར་པར་དབང་ཆ་རྩིས་སྤྲོད་བྱེད་བཞིན་ཡོད་པ་རེད། འབར་མའི་རྩ་ཁྲིམས་ལྟར་ན། ལྕམ་ཨང་སན་སུའུ་ཅི་གྱིས་བུ་གཉིས་ཀ་དང་ཚེ་ལས་འདས་པའི་ཁྱོ་ག་དབྱིན་ཇིའི་མི་སེར་ཡིན་པས། ལྕམ་ཨང་སན་སུའུ་ཅི་འབར་མའི་སྲིད་འཛིན་དུ་བསྐོ་མི་ཆོག་ཅིང་། ལྕམ་ཨང་སན་སུའུ་ཅི་གྱིས་བཤད་པ་ཡིན་ན། སྲིད་འཛིན་གྱིས་ལས་ཀ་ཅི་ཞིག་བྱེད་དགོས་མིན་ངས་བཀོད་པ་གཏང་གི་ཡིན་ཅེས་བཤད་ཡོད་པ་རེད། གོང་ས་མཆོག་རྒྱ་གར་གྱི་ཕན་ཇབ་མངའ་སྡེའི་གྲོང་ཁྱེར་ཕ་ཝ་རིའི་ནང་དུ་ཡོད་པའི་ལ་ཝི་ལི་སློབ་གྲྭ་ཆེན་མོའི་སློབ་མའི་མཐར་ཕྱིན་མཛད་སྒོར་ཕེབས་ཏེ། མཛད་འཕྲིན་ལེགས་པར་བསྐྱངས་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ལ་ཝི་ལི་སློབ་གྲྭ་ཆེན་མོའི་གདན་ཞུས་ལྟར། གོང་ས་མཆོག་སློབ་གྲྭ་དེའི་སློབ་མའི་མཐར་ཕྱིན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་འདྲེན་བྱས་ཤིང་། སློབ་གྲྭ་དེར་སློབ་སྦྱོང་བྱེད་བཞིན་པའི་བོད་པ་དང་འབྲུག་པའི་སློབ་མ་རྣམས་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་བཀྲ་ཤིས་ཤོབ་པ་དང་གཡག་འཁྲབ་ནས་གོང་ས་མཆོག་ལ་ཕེབས་བསུ་བྱས་འདུག། མཛད་སྒོའི་སྟེང་དུ་རིགས་བདག་ཨ་ཤོ་མི་ཏི་གྱིས་གོང་ས་མཆོག་ལ་འགྲོ་བ་མིའི་རིན་ཐང་དང་བོད་ཀྱི་རིག་གཞུང་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་ཀྱི་མཛད་འཕྲིན་བསྐྱངས་པའི་ཆེ་བསྟོད་ཕྱག་འཁྱེར་ཞིག་ཕུལ་འདུག། ཡང་གོང་ས་མཆོག་སློབ་གྲྭ་དེའི་གསར་འགོད་གསལ་བསྒྲགས་སུ་ཕེབས་ཏེ་གསར་འགོད་པའི་དྲི་བར་ལན་འདེབས་གནང་འདུག། This country, over, I think, 2000 years, the religious harmony is there. གོང་ས་མཆོག་གིས་ལོ་2000ལྷག་གི་རིང་ལ་རྒྱ་གར་དུ་ཆོས་ལུགས་མཐུན་སྒྲིལ་གནས་ཡོད་པ་དང་། རྒྱ་གར་གྱི་ལྟ་གྲུབ་ལ་གཞིགས་ན། ཆོས་ལུགས་རིས་མེད་ཟེར་བ་དེ་ནི་ཆོས་ལུགས་ཚང་མར་གུས་ཞབས་བྱས་པ་གཅིག་པུ་མ་ཡིན་པར། ཆོས་ལུགས་མེད་མཁན་ལ་ཡང་གུས་ཞབས་བྱེད་དགོས་པ་གསུངས་ཡོད་པ་དང་། ཁ་སང་གོང་ས་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཧྥ་རན་སིའི་རྒྱལ་ས་ཕ་རེ་སི་ལ་ཨའི་སི་སི་འཇིགས་སྐུལ་ཚོགས་པས་གཏོར་རྒོལ་བྱས་ནས་མི་129བསད་ཡོད་པ་དང་། དེ་དང་འབྲེལ་བའི་མི་མང་པོ་འཛིན་བཟུང་བྱས་ཡོད་ཅིང་། ཁག་ཅིག་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། གཟའ་པ་སངས་ཀྱི་མཚན་མོ་ཨའི་སི་སི་འཇིགས་སྐུལ་ཚོགས་པས་ཧྥ་རན་སིའི་རྒྱལ་ས་ཕ་རེ་སིའི་གཞུང་ལམ་གྱི་ཟ་ཁང་དང་ཇ་ཁང་མང་པོ་ཡོད་ས་དང་། རོལ་དབྱངས་འདུ་འཛོམས་ཚོགས་ཏེ་མི་མང་པོ་འདུ་འཛོམས་བྱེད་སར་འབར་རྫས་ཀྱིས་གཏོར་རྒོལ་བྱས་ཡོད་པ་མ་ཟད། གང་བྱུང་དུ་མེ་མདའ་བརྒྱབ་སྟེ་མི་129བསད་ཡོད་པ་རེད། སྐབས་དེར་གཏོར་རྒོལ་བ་མི་བརྒྱད་ཡོད་པ་དེའི་ནང་གི་ཁག་ཅིག་ཉེན་རྟོག་པས་མེ་མདའ་བརྒྱབ་ནས་བསད་ཡོད་པ་དང་། ཁ་ཤས་ཀྱིས་རང་ལུས་ལ་འབར་རྫས་ཐོགས་ཏེ་རང་ཤི་བརྒྱབ་ཡོད་པ་རེད། གཞུང་གིས་བཤད་པ་ཡིན་ན། དེའི་རྗེས་སུ་དོན་རྐྱེན་དེ་དང་འབྲེལ་བའི་དོགས་ཡོད་མི་23འཛིན་བཟུང་བྱས་ཡོད་ཅིང་། ཁག་ཅིག་ཉེས་མེད་དག་ཐེར་བྱས་ཏེ་གློད་གྲོལ་བཏང་འདུག། ཧྥ་རན་སིའི་སྲིད་འཛིན་གྱིས་འདི་ནི་དམག་འཁྲུག་གི་བྱ་སྤྱོད་ཞིག་རེད་ཅེས་བཤད་དེ། ཧྥ་རན་སིའི་མཁའ་དམག་ལ་བཀའ་བཏང་ནས། སི་རི་ཡར་ཡོད་པའི་ཨའི་སི་སི་འཇིགས་སྐུལ་ཚོགས་པས་བཙན་བཟུང་བྱས་ཡོད་པའི་ས་ཁུལ་ལ་གཟའ་ཉི་མ་ནས་བཟུང་མཁའ་ཐོག་ནས་ཕར་རྒོལ་བྱས་ཏེ། འཇིགས་སྐུལ་བའི་བཀོད་འདོམས་ཁང་དང་མཛོད་ཁང་སོགས་གཏོར་འགོ་ཚུགས་འདུག། རྒྱལ་ཁབ་20འི་ཚོགས་ཆེན་དེ་ད་རེས་ཐུར་ཁེའི་རྒྱལ་ཁབ་ཏུ་འཚོགས་བཞིན་ཡོད་པ་དང་། དེར་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ར་ཤི་ཡའི་སྲིད་འཛིན་ཕུའུ་ཏན་གཉིས་ཐུག་འཕྲད་བྱས་ཏེ་གྲོས་མོལ་བྱས་དོན་ལྟར་ན། སི་རི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ལ་འཕོ་འགྱུར་ཞིག་དགོས་པ་ཕྱོགས་གཉིས་མོས་མཐུན་བྱུང་འདུག། ཇི་20འམ་རྒྱལ་ཁབ་20འི་ཚོགས་ཆེན་ཟེར་བའི་སྐབས་འདིར། ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ར་ཤི་ཡའི་སྲིད་འཛིན་ཕུའུ་ཏན་རྣམ་གཉིས་སྐར་མ་35ཙམ་གྱི་རིང་ལ་ཐུག་འཕྲད་བྱས་རྗེས། སི་རི་ཡའི་ཆབ་སྲིད་ལ་འཕོ་འགྱུར་གཏོང་དགོས་པ་ཕྱོགས་གཉིས་མོས་མཐུན་བྱུང་འདུག། ར་ཤི་ཡའི་ཕྱི་སྲིད་སློབ་སྟོན་པས་བཤད་པ་ལྟར་ན། སྲིད་འཛིན་གཉིས་ཕན་ཚུན་ཐུག་འཕྲད་བྱས་ཏེ་སྐད་ཆ་ཞིབ་ཕྲ་བཤད་རྒྱུ་བྱུང་འདུག་ཅེས་བཤད་ཡོད་པ་རེད། ད་རེས་ཨ་སི་སི་འཇིགས་སྐུལ་ཚོགས་པས་ཧྥ་རན་སི་ལ་གཏོར་རྒོལ་བྱས་པ་འདི་ལ་བརྟེན་ནས། རྒྱལ་ཁབ་20ཡི་ཚོགས་ཆེན་ལ་མཉམ་ཞུགས་བྱེད་མཁན་གྱི་རྒྱལ་ཁབ་རྣམས་ཀྱིས་སི་རི་ཡ་ལ་འཕྲད་པའི་མི་དམངས་དམག་འཁྲུག་གི་དཀའ་ངལ་དེ་སེལ་ཆེད་གོམ་གང་མདུན་སྐྱོད་བྱེད་ཐུབ་པའི་རེ་བ་རྒྱག་བཞིན་ཡོད་པ་རེད། རྩོད་གཞི་ཆེ་བའི་ཀོང་ཁྲ་ནང་མོ་བཙོན་ཁང་ནང་ནས་བཙོན་མ་ལྔ་ཨེ་མོ་རི་ཊི་ཨ་རབ་མཉམ་འབྲེལ་རྒྱལ་ཁབ་ཟེར་བ་དེ་ལ་གནས་སྤོར་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་དམག་དོན་ལྷན་ཁང་གིས་ཁ་སང་གསལ་བསྒྲགས་སྤེལ་དོན་ལྟར་ན། ཁུ་པ་རུ་ཡོད་པའི་ཨ་རིའི་དམག་གིས་ཀོང་ཁྲ་ནང་མོ་བཙོན་ཁང་ནང་གི་གནས་རིམ་དམའ་བའི་བཙོན་མ་ལྔ་ཨེ་མོ་རི་ཊི་ཨ་རབ་མཉམ་འབྲེལ་རྒྱལ་ཁབ་ལ་གནས་སྤོར་ཡོད་པ་རེད། བཙོན་མ་དེ་དག་ཀོང་ཁྲ་ནང་མོ་བཙོན་ཁང་དུ་ལོ་10ལྷག་ལ་བཅུག་ནས་བཞག་ཡོད་ཅིང་། ཁོང་ཚོར་ཉེས་འཛུགས་གང་ཡང་བྱས་མི་འདུག། བཙོན་མ་དེ་དག་རང་གི་རྒྱལ་ཁབ་ཏུ་ཕྱིར་ལོག་མི་ཐུབ་པས། རྒྱལ་ཁབ་གསུམ་པ་ཞིག་ལ་གནས་སྤོར་བཞིན་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་བཙོན་ཁང་དེ་སྒོ་རྒྱག་ཆེད་བཙོན་མ་ཇེ་ཉུང་དུ་གཏོང་གི་ཡོད་ཅིང་། ད་དུང་ཡང་བཙོན་ཁང་དེའི་ནང་དུ་བཙོན་མ་107ལྷག་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།